ལྷན་རྒྱས་སྐུ་ཁམས་བཟང་། ང་མགར་བ་སི་ལིན། ད་ནི་དེ་རིང་དབུས་ལྷ་ལྡན་ཉི་མའི་ཞིང་ཁམས་ཐོན་དོ། ཨ་ཆོ་གུང་ཐང་ལེགས་བཤད་ཀྱི་ནང་ན་ཞུགས་མ་ཐག་ནས་མཁས་པའི་གོ་འཕང་དུ། ལྕགས་གསུམ་ལོན་ཚེ་རྒྱུན་ལ་ཡང་ཡིད་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཕན་པའི། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་གྱི་ཡོད་ལ། དེ་ན་ལྷ་ས་འདི་ན་བོད་ཀྱི་འཛུགས་སྐྲུན་རིག་གནས་ཀྱི་ནང་སྙིང་མ་བོར་ནས། དེང་རབས་མཛེས་བཟོ་གི་ཁིར་གི་ཁྱད་ཆོས་དེ་མ་དོར་ནས། འདི་མོའི་ལྕགས་གཉེར་ཁང་ཟིག་གིས་ན་གཞོན་མང་ང་ཟིག་ཚོང་ལས་ཀྱི་ལམ་ཁ་ཁྲིད་གོ་ནི་མི་ཚད་གི་ཕྱུག་འགྱུར་གྱི་ལམ་མ་འཕུད་གོ་གི། དེ་ཡིན་ན་དེ་རིང་ཨ་ཆོ་གི་ཆ་རང་མ་ལྕགས་གཉེར་ཁང་གི་འགན་འཛིན་པ་བསྟན་འཛིན་ན་ཁ་བརྡ་ཟིག་ལ། ཁིར་གི་ཚོང་ལས་ཀྱི་ལམ་ཁ་འདི་ཆི་གི་ཞུགས་ནི་ན། དེ་ནས་དཀའ་ཁག་ཆི་ཟིག་ག་འཕྲད་ནི་ན། མ་འོངས་པ་ཁ་ཕྱོགས་ཆི་མོ་ཟིག་ག་འགྱོ་རྒྱུ་ཡིན་ན། དེའི་ཕྱོགས་ནས་ཨ་ཆོས་ཁ་བརྡ་ཟིག་ལ་སློབ་སྦྱོང་ཟིག་ཡེད་རྒྱུ་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཡིན་ན་ཆ་རང་མ་བསྟན་འཛིན་ཡིན། ང་ཡིན་ན་ལྷ་ས་འདི་ཡོང་གི་ལོ་8་དེ་མོ་ཟིག་འགོར། ད་ཆུང་རེ་ཡིན་ན་ང་རང་གི་ན་སློབ་གྲྭ་རུ་དེ་མོ་དེ་འགྱོ་མ་མྱོང་། རྒྱ་ནང་སོང་དྲག་སྲིད་ཚུལ་སྦྱངས། 2018་ལོ་ལྷ་ས་ཡོང་ཟིག་ཡིན་ང་། དེ་ནས་ལས་ཀ་ལས་ལོ་གསུམ་བཞི་ཟིག་བསྡད་དང་། དེ་ནས་ད་ཚོང་ཆུང་ཆུང་རྒྱབ། དེ་ནས་ད་ཆ་རང་མ་ཨ་ཆོ་གི་ཚོང་མཛེས་བཟོ་གི་འདི་ཚོང་འདིར་རྒྱབ་ཟིག་ང་རང་གི་ཡིན་ན་ར་སྔ་ན་ཡིན་ན་ད་འདི་ནས་མཛེས་བཟོ་གི་འདི་མོ་ཟིག་སོང་ལས་ཀ་ལས། དེ་ནས་ཉམས་མྱོང་རེ་ཐོབ། དེ་ནས་ད་རང་གི་ལས་ད་འདི་ས་འདི་ས་ན་ཡིན་ན་ཆོག་གི། ད་བོད་གི་མཛེས་བཟོ་འདི་ལ་ཁ་འདི་ཞིག་གི་ད་ར་མི་ཧྲ་གི། དེ་ཡང་ང་རང་གི་མཚོན་ན་ཡང་ཞིག་གི་ད་ཅིག་གོ་སྐབས་རེད་བསམ་གི་ལས། ང་ད་བཟོ་ཅིག་ལས། དེ་ནས་ལོ་2023་ནས་ལས་ལས་ཟིག 2023་ནས་ལས་ཟིག 23 24 25་ལོ་ད་ཞིག་གི་ཧྲ་ད། ད་དོ་ཚིགས་འདྲ་འདྲ་ཟིག་ཡིན་ན་ན་ནིང་ལོ་གཅིག་གི་ད་བཅུ་ཡོང་སྒོ་ཟིག་ནས་ཆོག་གི། དེ་བྱས་ད་དོ་ཚིགས་2026་གི་ཟླ་གསུམ་པ་ནང་འགྲུབ་ད། ད་ས་ཆ་གཞོགས་གཞོགས་ན་ར་ཆ་རང་མ་ཡོད་ནི། མཚོ་སྔོན་ན་ཡོད་ནི་རེད། ད་འདི་ནས་ཆབ་མདོ་ན་ཡོད་ནི་རེད། ཉིང་ཁྲི་ན་ར་ཡོད་ནི། ལྷོ་ཁ་ན་ར་ཡོད་ནི་རེད། གཞིས་ཀ་རྩེ་ན་ར་ཡོད་ནི། ད་སྟག་མ་འདི་རྟེན་འདི་ལས་འདི་ནང་ནས་ལྷ་ས་གཅིག་དགོན་གྱི་ན་ར་ད་མྱི་800་900་དེ་མོ་ཟིག་ཡོད་ཀྱི་རེད། ད་དེའི་ནང་ནས་རང་གི་ཕ་ཡུལ་གི་མྱི་སྐྱེད་སྲིང་ཡིན་ནོ་101་ཡོད་ཀྱི་རེད། ད་ཆབ་མདོ་ན་ར་ཡིན་ན་ར་གཅིག་ཡིན་ནི་རེད། མྱི་དེ་མོ་མང་ཟིག་ཡོད་ནི་རེད། གཞིས་ཀ་རྩེ་ན་ར་གཅིག་ཡིན། ད་མ་འོངས་པ་ཡིན་ན་དཀར་མཛེས་ཅན་གོ་རྔ་བ་ཅན་གོ་ད་འདི་ལས་ཚང་མ་འགྱོ་གོ་ནི་རེད། ད་ང་རང་གི་མཚོན་ན་ཡིན་ན་ར་དེར་རང་གི་ཕ་ཡུལ་ས་གི་ན་གཞོན་གི་ད་འདི་ལས་ཀ་ལས་དེ་ན་ར་ཅིག་མིག་དཔེ་ཟིག་དགའ་ཟིག་འཇོག་ཨེ་ཐུབ་བ། དེ་རྒྱུན་འཁྱོངས་ཟིག་ཡིན། དེ་མོ་ཟིག་ལ་ཁ་ནས་ཧྲ་ལ་ཡི་གོ། ད་དེ་གི་ཡིན་ན་ཨ་ཆོ་ད་མི་རིགས་གི་ད་འཛུགས་སྐྲུན་གི་རིག་གནས་འདི་ཚོ་ཡིན་ན་ཞིག་གི་རྒྱ་ཆེ་ནས་གཏིང་ཟབ་ནས། ད་འདི་མོ་རིན་པོ་ཆེ་ནི་མོ་རྩ་ཟིག་རེད། ད་དེ་ན་ཡང་དེ་ཡིན་ན་ཡང་འུ་ཚོ་ཅིག་ཆ་འཇོག་ཡིན་ད་ན་གཞོན་མང་ང་ཟིག་ཡང་འདི་ལ་ཁ་འདི་ནས་ཡང་ཅིག་མཉམ་འཇོག་གོ་ནས་ཡང་འདི་ལ་ཁ་ནས་ཧྲ་ལ་ཡི་གོ་ནི་ཅིག་ཅིག་ཉུང་ཉུང་དེ་མོ་ཟིག་རེད། ཨ་ཆོ་རང་གི་ན་གཞོན་མང་ང་ཟིག་འདི་ལ་ཁ་ནས་ཤུགས་རྒྱབ། ད་ངས་ཁྱོད་ཡིན་ན་འདི་ནས་མྱི་མང་ཟིག་སྐྱེད་སྲིང་ཡེད་གོ་འདི་ཆི་ཟིག་རེད། ད་འདི་ནས་སྐྱེད་སྲིང་ཡེད་དེ་ན་བཞུགས་ཐང་ན་མྱི་མང་ཟིག་གི་འདི་ལ་ཁ་ནས་རང་གི་རིག་གནས་དེ་ཅིག་ད་གོང་སྤེལ་ཟེར་ན་ར་ཆོག་གི། རྒྱུན་འཛིན་ཟེར་ན་ར་ཆོག་གི། དེ་གི་ལས་དེ་གི་ན་ཡང་ཁྱིམ་ཚང་གི་ཁ་གསོ་ཡང་དེ་ལ་ཁ་ནས་བ་ནས་འོ་དེ་མོ་ཟིག་རེད་བསམ་གི། ང་རང་གི་བལྟས་ན། རང་གི་བསམ་ན་རྒྱུན་འཁྱོངས་འདི་ད་ཞིག་གི་ཅིག་གཙོ་བོ་ཟིག་རེད། ལས་ཀ་ཅིག་འགོ་བརྩམས་བཏང་ངས་ལོ་གཅིག་གཉིས་ཟིག་གི་ཅིག་འབྲས་བུ་དེ་ཡིན་ན་མིན་ན་ཅིག་ཡོད་དགོས་ནི། དེ་མོ་ཟིག་མིན་པ། ད་ལས་ཀ་ཆི་ཟིག་ལས་ན་ལས་བཏང་ན་ད་རྒྱུན་བསྐྱངས་ངས་ད་དེ་ལ་ཁ་ཅིག་ཅིག་མཐའ་མའི་བར་གི་ཧྲ་ལ་ཡེད་བསྡད་ན་ང་རང་གི་བལྟས་ན་དེ་མོ་ཟིག་ཅིག་འགྲིག་གི་བསམ་གི། ད་ང་ཆོ་ཅང་གི་ལས་ཀ་འདི་ཆི་ཟིག་ལས་ན་གཙོ་བོ་གཙོ་བོ་མཐུན་སྒྲིལ་རེད། ད་མཐུན་སྒྲིལ་འདི་ཚོ་ཡིན་ན་ད་ཆུང་ས་ནས་བརྒྱབ་ན་རང་གི་ཕ་ན། ཆེ་ས་ནས་ན་རང་གི་ད་དེ། ད་ཚང་མ་འདང་རྒྱབ་ད་ལས་ལས་ཀ་དེ་ལས་ན་ད་ཅིག་ཡག་གི་བསམ་གི། ད་རང་གི་མཚོན་ན། ད་གསུམ་པ་མོ་ཟིག་ཡིན་གྱི་ན་ཡིད་ཆེས། ད་ང་ཆོ་ཡིན་ན་ར་དང་མ་ཡིན་ན་ད་ཁྱིམ་ཚང་འདི་ས་ནས་མང་ང་ལས་ནོ། ད་ལོ་གཅིག་གཉིས་ནས་ཕྱིར་འགོར་ཡོང་ན་ཡང་ཅིག་མང་ང་སར་ངོ་སྤྲོད་ཡོང་ནས་ཡིད་ཆེས་གི་ནང་ནས་བཟུང་ད་ལས། ད་དོ་ཚིགས་འདྲ་འདྲ་ཟིག་ཡིན་གྱི་ན་ར་ཁྱིམ་ཚང་ངོ་སྤྲོད་ཡིན་ནོ་ཁྱིམ་ཚང་81་ཡོད་ཀྱི་རེད། དེ་གི་ན་ང་རང་ང་ཆོ་མཚོན་ན་ཡིན་གྱི་ན་ཡིད་ཆེས་འདི་ཅིག་གཙོ་བོ་འདྲ་འདྲ་བཟུང་། འདི་ལ་ཁ་ནས་ཅིག་ཤུགས་འདྲ་འདྲ་རྒྱབ་རྟགས་མ་ལ་ཁ་ཡིན་ན་ཆོག་ང་རང་གི་བསམ་བློ་འདྲ་འདྲ་ཡིན་ན་འོ་ཅིག་དེ་མོ་ཟིག་ཡིན་བསམ་གི། ད་རང་གི་མི་རིགས་གི་འཛུགས་སྐྲུན་རིག་གནས་འདི་ཡིན་ན་ཉམས་པ་སླར་གསོ་ར་མ་ཉམས་པར་གོང་སྤེལ་ཡེད་རྒྱུ་འདི་ད་ང་རང་གི་བལྟས་ན་ཅིག་གཙོ་བོ་ཟིག་རེད། དེ་གི་ཡིན་ན་ད་རང་གི་མྱི་ཟིག་ཡིན་ན་མང་ང་ཟིག་ད་སྐྱེད་སྲིང་ཡེད། ད་དེ་ཁ་ཕྱོགས་དེ་འགྱོ་དགོས་འདི་མོ་ཟིག་རེད།